འགྲོ་ཡ་ར་པ་ལ། རྡོ་མང་པོ་ཡོད་སར་འགྲོ་ཡ་ར་པ་ལ། ཨ་ལེ་དེ་སྐད་ཕོག་སོང་ཨ། དེ་ལ་ཡིན་གཅིག་མིན་གཅིག་མཱ་སི་མ་གྱོན་ན་འགྲིག་རེད་ལབ་ཤག་ཁོང་ཚོ་ཝེག་སིན་བརྒྱབ་ཚར་ན་གྱོན་མ་རེད། ཝེག་སིན་བརྒྱབ་མེད་ན་གྱོན་རོགས་གྱིས་ལབ་ཤག་ད་འདི་ག་རེད་ཨ། ད་དེ་ནས་ཡར་རྡོ་འགྲོ་ད་ཌའི་མོན་ཌི་འདྲ་རག་ཡོད་ཟེར། དེ་ནས་ཡར་ཌའི་མོན་ཌི་རག་ཡོད་ད། རྩེད་མ་ད་ལེགས་བཤད། དེ་ནང་ཊི་ཀེ་ཊི་རེད་ཤག Cave of Mount གི་ཊི་ཀེ་ཊི་ས་དེ་ནང་རེད་ཤག་ང་ད་ཊི་ཀེ་ཊི་ས་གི་ཀའུན་ཊར་དེ་རེད་ཤག་ཁང་པ་ནང་ལོགས་ཅ་ལག་འདྲ་ཉོ་བ་ན་དེ་ནས་ངས་རེད་ཤག་སྔོན་མ་དེ་ཚོ་ག་འདྲས་བཟོས་ཡིན་པ་དེ་ཚོ་དེ་འདུག་པར་དེ་ཚོ། དེ་Cave of Mount Wisconsin ལ་ཅི། གོང་ཚད་འདི་རུ་རེད་ཤག་རྒྱན་ཆ་ནི་ཉོས་འདུག་ལབ་རེད། རྒྱན་ཆ། དེ་ག་རེད་དེ་ཕ་ལེ་ཤ་ལའིཊ་རེད། དེ་ནས་འདྲ་བྱས་ད་ཁྱིམ་ལ་མིག་ཤེལ་ཉོས་ཡོད་ཟེར། མིག་ཤེལ་རེད་མིན་ད་མེག་ནེཊ་ག་ཅེ། ཨ་ནི་ང་ཚོ་དེ་ནས་རྒྱུ་ལ་སྲ་ཡ། ཨ་ནི་ཁོང་ཚོ་དེ་ཝའིཊ་ལའིན་ཅིག་འདུག་དེ་ནས་ཡང་ཕོ་ལོ་བྱེད་ལ་ཤི་དེ་ས་ལ་ཁ་ཁྲིད་དོ། ཀེབ་ཊུར་ལ་ཁྲིད་དོ། དེ་ནས་ཡང་ཕོ་ལོ་བྱེད་འགྲོ་ཡ་རེད་ཤག་དེ་སྙིང་རྗེ་ལེ་རྡོ་དེ་ཚོ། All right, folks, whenever you're ready. Whenever you're ready. ང་ཚོ་དེ་མཐོང་བསྡད་ཅག་དེ་ཚ་གི་འདུག་དེ་ནས་ཡང་ང་ཚོ་ཁྲིད་རེད། ཊི་ཀེ་ཊི་དེ་ཊི་ར་དེ་ཊི་ཀེ་ཊི་ཉོས་དང་དེ་ཊི་ར་ང་ཚོ་ནང་ལོགས་བཏང་ཡ་རེད་ཤག་ལ་རེད། པ་ལ་འགྲོ་ས་ད་ང་ཚོ་དེ་ནས་བཏང་ཡ་རེད་ཤག་ང་དང་པོ་རྡོ་དེ་ཅིག་ལྟ་ག་སོང་སྟེ། རྡོ་སྙིང་རྗེ་བོ་འདི་འདུག་པ་ལ་པ་ལ་ངེད་ལ་འགྲོ་འགྲོ་ཅིག་ད་ང་ཚོ་དེ་ནས་ཡར་འགྲོ་ཡ་རེད་ཤག་ཁོང་ཚོ་གི་འདི་ནང་ལ་པར་རྒྱག་ན་འགྲིག་རེད་ལབ་སོང་ནི་ཡག་པོ་འདུག་ཨ་ནི་འདི་ནས་ཡར་ནང་ལོགས་ག་འདྲ་ཡག་ངེད་ཀྱི་བསྟན་དགོས་ཨ། ད་དེ། ཨོ་སྐྱིད་པོ་འདུག་ད་ནང་ལོགས་གྲང་སིང་གིས། ད་ང་ཚོ་དེ་ནས་མར་བབས་འགྲོ་ཡ་རེད་ཤག་ཁོང་ཚོ་གི་ཅ་ལག་ག་བ་ག་ལག་མ་འཆང་ཟེར། ཨ་ནི་པར་དོ་ཕ་ལེ་ཤ་ལའིཊ་ཁོང་ཚོ་ཨོན་བྱེད་ན་འགྲིག་རེད་ལབ་འདུག་པ་ལ་གཟབ་གཟབ་བྱེད་ཨ། དེ་ནས་ཨིན་དེ་བྱེད་རེད་ཤག་ང་ཚོ། མི་འདི་གི་འགྲེལ་བཤད་རྒྱག་གི། ང་ཚོ་གི་ཏན་གི་ཏན་གི་བྱེད་དགོས། ས་ཆ་དེ་སྙིང་རྗེ། བྲག་རྐྱང་རྐྱང་། ཆུ་རེད་པ་ལ། ས་རློན་པ་ར་ས་བ་ལ་ར་ང་ཚོ་དེ་བྱས་ནས་གཟབ་གཟབ་བྱེད་ལོ། ཆུ་དོ། ཕྱིའི་སྒང་ལ་རྡོ་ཞིག་བཙུགས་འདི་སྙིང་རྗེ་རེད། ང་ཚོ་ག་རེ་ག་འགྲོ་ན་མི་ཤེས་ས་ང་ཚོ་རློན་པ་རེད་ཤག་ནང་ལོགས་དེ་ཚོ་གྲང་མོ་བྱས་ཁྱིམ་ཉ་ཧུ་ཧུ། པ་ལགས་ང་ཚོ་པར་མོ་བི་ཌིའོ་སྐོར་རྒྱག་དེ། བི་ཌིའོ་སྐོར་རྒྱག་དེ་ག་འདྲ་ད་འདི་ནང་ལོགས་ལ། དེ་པ་ལ་རྒྱག་དེ་ང་། ག་རེ་ག་རེ་རྒྱུ་ཨ་པ་ལ། དེ་ཟ་རྡོ་དེ་ཚོ་སྙིང་རྗེ་ལེ། ས་ཆ་ཁྱིམ་ཉ་ཧུ་ཧུ་འགྲོ་དེ། མའུན་ཊེན་ཀེབ་ཉི་མ་ཉི་མ་ཐེངས་གཅིག་འགྲོ་ཡི་ར་དྲན་པ་བརྗེད་ཤག་ག་འདྲ་ཡོད་དེ་དགའ་རོགས་འགྲོ་སར་ད་ལོ་12་འགྲོ་ཡིན་ན་རྡོ་དེ་ཚོ་ག་འདྲ་ད་སྙིང་རྗེ་ལེ། ང་ཚོ་དེ་ནས་ཡར་སླེབས་སོང་ད་ལྟ། དེ་ནས་ཚོ་ག་བྲག་འདི་ཡང་རོ། བྲག་ཕུག་རོ་འདི་འདུག་འདི་བ་ལ་སྒོམ་རྒྱག་ས་ཡག་པོ་འདུག་ད། དེ་ངའི་ཕྲུ་གུ་གཉིས་འགྲོ་དེ་ཤི་གི་མེད་ལ་ད་ཁྱིམ་ན། ཨ་ནི་ལེགས་བཤད་དེ་དེ། ཨ་ཞང་བྱས་བུ་བསྟན་འཛིན་དང་པ་ལགས་ང་ཚོ་འདུག་ཨ་ལས་ད་དེ་ལ་འགྲེལ་བཤད་གང་ཚ་རྒྱག་ཤག་དེ་ཚོ་ལ་རྡོ་འདྲ་ག་ཅིག་པར་ཆས་འདུག་ར་འོ་འདི་ཚོ་འདི་ཡིན་ཟེར། དེ་འགྲེལ་བཤད་མང་པོ་ཞིག་འདུག་རང་ཚོ་ཀློག་ན་ཀློག་པ་རེད། ད་དེ་ནས་ཡང་འགྲོ་ར། བྲག་འགྲོ་ཨི་གང་འགྲོ་ཞིག་འདུག་གང་དང་། དེ་རྡོ་ཁྱད་མཚར་པོ་འདུག་ད། པི་རི་རི་ཆིན་ཆུ་ཆིན་ཆུ། ད་འདི་བ་དེ་ཡང་བྲག་འགྲོ་ཞིག་འདི་བ་ཚོ། ཨ་ལ་འདི་བ་ཚོ་ནས་ང་ད་སྒོམ་ཅིག་རྒྱག་ཤག་སངས་རྒྱས་ཡོང་། ད་ས་ཆ་སྙིང་རྗེ་རེད། ཡང་འདི་ནས་ཡང་དེ་བྲག་གི་བར་ལ་ཨེ་འདྲའི་ཕྱིན་འགྲོ་རེད་ཤག་ལམ་ཁ། ས་གང་སར་རློན་པ་རེད་ཤག་ནས་འདི་ད་ལྟ་ཞུགས་མི་འདུག་དེ་ནས་འདི་འགྲོ། ཏིང་གི་ཏིང་གི་ཆེ་བོ་ཨ་རང་ཚང་མ་ལ། འདི་ཕྱིན་འགྲོ་རེད་ཤག་ད་ང་འདི་ནས་འདི་འགྲོ་ར། བྲག་བར་དུ་དེ་ནས་འདི་ལྟ་ར། ཁྱེད་འདི་ལ་མི་གཅིག་གོམ་རྒྱན་འདི་ཤག་ཨ་རོ། དེ་ངའི་བུ་འགྲོ་ས་གྱོ་ཤ་ལེན་འདི་ནས་གུང་གུ་ཆེན་འགྲོ་ཡ་རེད་ཤག་དེ་ས། Hold it up. ཐུང་མི་འདས་པ་ལ་ནང་ཁུར་དེ། ཡ། དེ་བ། ས་ཆ་ཡག་པོ་འདུག་གློག་འགྲོ་ཅི་ཏིས་ག་རེ་ག་རེ་ཡོད་ཟེར། གློག་གར་དང་འོང་ཅི་ཏི་གང་དེ་གློག་གར་ཅི་གར་ཤ་ཡག་པོ་འདུག་ཨ་རེ་འགྲོ་ར། ང་ད་ལྟ་ཕོན་གྱི་ཕ་ལེ་ཤ་ལའིཊ་ཨོན་བྱས་མ་གཏོགས་གཞན་པ་ནོར་གི་རེད། གློག་ཏིས་ཏིས་གར་ཤ། དེ་ནས་འགྲོ། Look, there's water down there. ཡ་འོང་བ་དེ་ཆུ། དེ་ནས་ཧ་ཅི་དེར་ད། I'm checking if it was water. ཆུ་རེད། དེ་ནས་ཡར་འགྲོ་ཡ་རེད། དེ་ད་ས་རྡོ་གང་ས་ཆུ་ཐིགས་པ་ཡིན་འདུག་དེ་ནས་ང་ཚོ་ཡང་དེ་ནས་ཡར་འགྲོ་ཡ་རེད་ཤག་དེ་བ་དེ་གློག་འགྲོ་ཅི་ག་རེད། དེ་ནས་ཡར་ཁྱེད་ཚོ་ཡར་ཚ་འགྲོ་ཡ་རེད། ད་མི་ཁ་ཤས་མར་ལོག་ཡོང་རེད། ཁྱེད་ཚོ་བྲག་དེ་ཚོ་སྙིང་རྗེ་རེད། ཨེ་ཅན་འགྲོ་ཡ་རེད་ཤག་ཚ། ད་རྡོ་དེ་ཚོ་ག་ནས་ཡིན། ཆུ་ཐིགས་པ་རྒྱག་དེ་ཤི་ད། དེ་སྒང་ལ་ལྟ་དུས་རྡོ་དེ་ཚོ་ཡོད་ན་ལྟ་དུས་ཤ་འཁྱག་པ་ནང་བཞིན་ཡོད། དེ་ཚོ་ཡོད་ཀྱི་ཀན་ཌི་ཡ་ལ་ཟེར། ལ། དེ་མི་མང་སྒང་དེ་ལ་འཁྱག་པ་ནང་བཞིན་ལ་ཡིན་ནི་རེད་འདུག་རྡོ་དེ་ཚོ་རྩེ་ནོ་ཆེ་ནོ། ཨ་ནི་དེ་ནས་འདྲ་བྱས་ནས་ཡོང་ས་ཅིག་འདུག་ར་ལ་ང་དེ་ནས། ཁོ་ཚོ་ཕ་གི་ལ་པར་རྒྱག་བསྡད་ཤག་པར་རྒྱག་བསྡད་ཤག་དེ་པཱ་ལགས་དང་བུ། ལག་པ་མ་འཆང་ལབ་ཀྱི་འདུག་ངེད་ཀྱི་ཨེག་སི་ཌེན་ནི་ལག་པ་འཆང་ན་བཀའ་བཀྱོན་རག་སོང་དེ། ད་ད་དེ་བྲག་དེ་དཔེ་དམ་པོ་འགྲོ་ཞིག་འདུག་པཱ་ལགས་ག་རེ་ག་རེ་རྒྱུ་མ་འདུག་ད་དེ་པ་རུ་དེ་ལ། བྲག་ཨེ་འདྲ་ཅན་འགྲོ་ཐུབ། ད་དམ་འདི་པཱ་ལགས། ཁ་ཐུག་འགྲོ་འདི་རེད་པཱ་ལགས་ཡར་ལངས། ཡར་ཁ་ཐུག་ཡར་ལངས་ད་འགྲོ་ཨེ་འདྲ་ཅན་འགྲོ་རེ་བྱེད་ཨ། དང་པོ་འགྲོ་ཞིག་འདུག་འདི་པོ་རུ་ལམ་ཁ་དེ་ར། ད་གཟུགས་པོ་དེ་སྟོབས་ཆེན་པོ་ཨེ་འདྲ་ཡོད་ན་འདི་པོ་རུ་ཐར་ཁག་པོ་བྱེད་སར་ད། ད་ཙི་ཤ། ཟུར་ནས་ཀྱི་ཨོ་འདྲ་ཆེ། དེ། ད་ཁ་ཐུག་ཅན་ལྟ་མ་གཏོགས་ས་ལ་ཆུ་འདུག་ད་ས་ལ་ཆུ་འདུག་ཡ། གཉིད་ཀྱི་བ། དོ་ནི་སྟོབས་དང་འདྲ་འདུག་དེ་སྐྱིད་དེ་རྡོག་པ་ཅིག་འདུག་ད་དེ་ཁ་ཅིག་ཤི་དེ་བུ་ཧྲུ་དེ་རྡོ་རིང་པོ་ཅིག་ན་རེད། རྡོ་འདྲ་མི་འདྲ་ད། ང་ཚང་མ་པཱ་ལགས་ནས་ལ་སླེབས་སོང་ད། ལ་ཤ་གུ་དེ་ཤ། ཨེ་ནག་པོ་ཆགས་སྟེ་བུ་རུ་དེ་ནག་པོ་རུ་ཤ། ཨིན་ཇི་གི་ཨེ་ཀེད་ལབ་རེད་ལ་སྟ་ཨ་ཤུ་ན་རེད། ག་ལེ་ག་ལེ་རྡོ་དེ་ཆུང་ཆགས། དེ་ཁོ་གཉིས་དེ་ཁོ་གཉིས་ཀས་ཡི་གེ་འགྲོ་དེ། དེ་ན་མ་འགྲོ་ལ་དུ་ན། The water goes under. ཁྱོད་ཀྱི་དྲི་མ་ལ་ཁ་ཅིག་ལག་པ་མ་འཆང་ལ་ན་འཆང་གི་རེད་ལ་ད། ཆུང་འདི་ཆགས་ཡོད། དེ་རིང་པོ་འདི་ཆུང་འདི་རིང་པོ། མང་པོ་ཞིག་འདུག་ད་ལྟ་ཡི་གེ་ཚོང་ཁང་ནང་བུམ་པ་ཞིག་ལ་ཨོ་ཏི་ཏོག་དེ་ནས་རང་འཇགས་འགྲོ་ཡ་རེད་ཤག་ཡར་ལོག་འགྲོ་ཡ་རེད་ཤག་ནི་འོང་འདི་རེད། Cave of Mount། བྲག་ནང་ལོགས་ལ་འོང་འདི་རེད་ཤག་གང་དེ་མ་འདི་ད་ཏོ་རུ་ས་གྲང་འདི་ཆེ། Exit རེད་ཤག་དེ་ནས་མར་བབས་འགྲོ། ང་ཚོ་ལོག་འགྲོ་དགོས་རེད། དེ་ནས་མར་བྲག་དེ་ལྟ་ས་རེད། ཁང་པ་ནང་ལོགས་ཀྱི་བྲག་དེ་ལྟ་ས་རེད། རྡོ་འདི་ཚོ་ཉོས་ན་ཡོད། འདི་ལ་ག་ཚོད་ཞིག་འདུག་ག་རྡོ་འདི་ལ་སྒོར་མོ་350་རེད་ཤག་རྡོ་འདི་ཉོས་ན་སྒོར་མོ་800་རེད་ཤག་གོང་ལ་སོང་ཤག་རྡོ་ལ་སྒོར་མོ་800། ཡོད་ཞུས་ཀྱི་རྡོ་འདི་ལ་སྒོར་མོ་400་རེད་ཤག་རྡོ་བ་དེ་ལ་200་འདུག་ཤག་དེ་གང་སེམས་ཅན་ཅིག་ཁ་ཆེ་ད་ཅིག་བཏང་ཤག་སོགས་མང་པོ་ཡོད་ཀྱི། ག་རེ། ག་རེ་ལ། རུ་གོ་རེད། རུ་གོ་སེམས་ཅན་ག་རེ་ག་ཅི་རེད། ས་ཆ་ཡག་པོ་འདུག་ཚང་མ། ལྟད་མོ་དང་འགྲོ་ཡ་རེད་ཤག་གོང་ནས་ཆེ་དྲགས་ཤག་ཉོ་ཡ་མེད། ད་དེ་ནས་ཡར་སྤང་འགྲོ་རེད་ཤག་དེ་ནས་ཡར་འགྲོ་ཡ་རེད་ཤག་ཚང་མ། ད་སྤུ་གུ་ཚོ་ཚ་བ་ཚ་ཡོང་གི་ཡོད་ས་རེད། ཁོང་ཚོ་ཞྭ་མོ་ཁྱེར་དྲན་པ་བརྗེད་ད་སྤུ་གུ་འདི་ཚོ། ད་ང་ཚོ་དེ་ནས་ཡར་འཛེགས་འགྲོ་ཡ་རེད། འགྲོ་ད་ནི་ཁ་ཏོ་ད་ག་འགྲོ། ང་དེ་ནས་ཡར་ཐེངས་དང་པོ་ཡང་ང་རང་ཡིན། དེ་པཱ་ལགས་མགྱོགས་པོ་དཔེ་འགྲོ་ས། པཱ་ལགས་མགྱོགས་པོ་དཔེ་འགྲོ་ས། མཚམས་དཔེ་འགྲོ་དེ། ད་ང་རང་ད་རེས་རྐུབ་སྟེགས་རེད་ཤག་བྱམས་འདྲ་མི་འདུག་མི་ཤེས། པཱ་ལགས་བྱམས་པ་ཡོད་ན་རྐུབ་སྟེགས་རེད། ད་རེས་ང་རྐུབ་སྟེགས་རེད་ཤག་ཨ་ནི་Cave of Mount ས་ཆ་འདི་རེད་ད་ལྟ། དེ་ནས་ཡར་སླེབས་ལ་འདི་ཆེན་པོ་འདུག་ལ་ད་ལྟ་ཁོ་ཚོ་ཅིག་ཤ་ནང་ལ་འགྲོ་ཤ་ཡ་ལ་ཤ། ཨ་ནི་འདི་ཚོ་ཁོ་ཚོ་ཚ་བ་སེམས་ཟེར་ཅིག་མ་རེད་ལ་ཤ། Okay guys. ཧ་དེ་ཚང་མ་རེད་ཤག་ཐང་ཆད་ཤག་དཀའ་ལས་ཁག་ཤག་པཱ་ལགས་ཆུ་ཞིག་འཐུང་ཡ། ཆུ་ཞིག་འཐུང་ཤག་འདི་ད་ག་རེ་ག་རེ་མ་རི་རུ་འདུག་ཚང་མ། འདི་ག་རེ་ཁང་པ་ཆུང་ཆུང་ཞིག་འདུག་སྙིང་རྗེ། དེ་ཁྱིམ་ལ་ནང་ཡིན་ཟེར་ད། ཁྱིམ་ལ་ནང་དེ་འདུག་ཚང་མ་འདི་ན་ཇ་ཞིག་འཐུང་བ་རེད། དེ་ལ་ཚལ་ཞིང་ཆུང་ཆུང་ཞིག་ས་ཞིག་དེ། ཁྲོ་ལི་འགྲོ་ན། འདི། ཁྱིམ་ལ་གི་ནང་ཆུང་ཆུང་ཅིག་འདི་རེད་ཤག་བིའུ། སྙིང་རྗེ་ཁུ་སིམ་སིམ་རེད་ཤག་དེ་ནས་ཚང་མ་ཚ་བ་ཚ་ཡིན་ཟེར་ར། ཚང་མ་བསྡད་རེད་ཤག་ཚ་བ་ཚ་བསྡད་རེད་ཤག་ང་ཚང་མ་དེ་ལ་སྒུག་བསྡད་ར། དེ་ལ་སྒུག་ཁྱིམ་ལ་ཇ་སྒུག་བསྡད་ར། ད་ཁྱིམ་ལ་ནི་ཇ་སྤྲད་མི་འདུག་ཁྱིམ་ལ། ནང་ལ་ཇ་སྤྲད་རེད་སོང་ཙང་ཚང་མ་སྒུག་བསྡད་ཇ་ག་དུས་སྤྲད། ད་དུ་ཉེབ་ཏོ་ཆེན་དེ་དེར་བུ་མོ་མཛེས་མ་དེ། ང་ཚོ་དེ་སྒུག་དེར། ད་ང་ཚོ་དེ་ལ་Ban Fossil Hunt ལ་འདྲ། འདི་བཞིན་རྡོ་ཆུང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 ་དེ་བ་ལ་གྱང་གི་བར་ལ་ཕེ་ཡོད་ར། སོ་སོ་བཙལ་རེད་ཤག་དེ་ལ་འདྲ་བྲིས་ཤག་ར། ད་འོང་དེ་བཙལ་ད། སྒེའུ་ཁུང་དང་པོ་གཉིས་པ། སྒེའུ་ཁུང་དང་པོ་གཉིས་པ་བྱས། གསུམ་པ་འདི་བར་རུ་རེད་ཤག་འདི་ཕྱིན་འདི་བར་རུ་ད། ཡིན་ན་འདི་ད་ཡིན་བར་རུ། འདི་རུ་རེད་ཤག་ཨོ་ཇོ་དུ་ས་ཆ་ཡག་པོ་འདུག་ད་ང་ཚོ་སྤུ་གུ་ང་ཚོ་རྩེ་ས་ལ་ཚང་མ་བསྡད་དེ་ཤག་ད། ར། ཚེ། ཀྲུང་ཡུན་ལ་ཡ་དེ་ད་ཞིང་ཉེ་ཧ། Pak choi. Pak choi བྱས། དེ་སའི་དེ་ཁ་ཚ་བོ་དེ་རེད་ར། འདི་ཁ་ཚ་བོ་ཡོད་མ་རེད། སྤུ་གུ་དེ་ཚོ་ཁ་ཚ་བོ་ཟ་བོ་མ་རེད། ཏོ་ཧྥུ། ཏོ་ཧྥུ། ཕྲའི་ཏོ་ཧྥུ། ཕྲའི། ཨ་ནི་ཤ་དེ་ཚོ་རེད་འདུག་ཨ་ནི་མ་ཤུམ་དང་མེ་ཏོག་ཐུག་པ་ཞིག་འདུག་དེ་ཞིམ་ཉོ་ཧོ། རྩམ་ཐུག་ཡེ་པ་ལ་རྩམ་ཐུག་ན་མ་ཤུམ་ཡིན་ས་རེད། དེ་ཨ་རེད། པ་ལ་ལུས། དེ་ཞིམ་པོ་དཔེ་ཡོད་རེད། བེ་བི་མ་ཤུམ་དེ་ད་མེད་ཚ་བ་ཁྱིམ་ལ་གི་ཕེ་ཝ་རིཊ་རེད།